ཡིན་རྒྱུ། དེ་ནས་ཡང་ང་དང་ཡང་གོ་མ་སྐྱབས་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། དེ་ནས་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་དེ་ཀུན་སྐྱབས་ཡུལ་དུ་སྒོམ་པ་མཛད་དེ། དེ་ནས་ཐུགས་བསམ་འདི་ལྟར། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད། ད་ཇི་སྲིད་ཟེར་ན་ནམ་ཚུགས་པ་ཟེར་ན་དེ་སངས་རྒྱས་སུ་གོ་འཕང་མ་ཐོབ་ཚུགས་པ། འོ་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འོ་སྐྱབས་གནས་ཁྱེད་རྣམས་ལ་སྐྱབས་བཅོལ་ལ། དེ་གསུངས་པ་སང་ང་ཅག་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དུས་དང་རྣམ་པ་ཀུན་ཏུ་སྐྱབས་པར་མཛད་དུ་གསོལ་བསམ་སྟེ། དེ་ཚོ་གི་སྐྱབས་འགྲོ་སྒོམ་པ་མཛད། དེ་ནས་སེམས་བསྐྱེད་དེ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཡོད་ན་དེ་ཀུན་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་དེ་ནས་སངས་རྒྱས་སི་གོ་འཕང་སྒྲུབ་ཅེས་སི་ཕི་ཡ་ཡིན་བསམ་སྟེ་བསམ་པ་དེ་བྱང་ཆུབ་མཆོག་ཏུ་བསྐྱེད་ད་ཟེར། བྱང་ཆུབ་སྨོན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ད་རྗེ་བཙུན་མི་ལ་རས་པ་ད་ཁོང་ལྟ་བུ་ཞིག་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཏེ་ཁོ་རང་བོད་ཡུལ་གངས་ཅན་ལྗོངས་དུ་དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་ཁོང་ཡིན་ནོག་ཟེར་ཏེ་ང་ད་དཔེ་འབོར་ཆེ་ཞིག་དེ་ཚོ་ཞིག་བྱུང་དུ་རྒྱག་པ་དང་དེ་ཙོགས་སེ་དེ་ནས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་འབྱུང་ཅེས་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་གསོལ་བ་ཞིག་བཏབ་པ་མཛད། ཉན་རྒྱུ་དེ་ནི་ད་ང་དང་རྗེ་བཙུན་ནི་རྣམ་ཐར་པོ་ཡང་མུ་མཐུད་དེ་ཞུས་ན། ད་ང་དང་དེ་རིང་ཅིའི་སྐོར་ཞུ་ཅེས་ཟེར་ནོག་ཟེར་ན། གཤིན་དོན་ཐུགས་རྗེའི་ལྕགས་ཀྱུ་དང་དེ་ནི་སྲིང་མོ་པེ་ཏ་བྱང་ཆུབ་ལ་བཀོད་པའི་སྐོར་དེ་ང་དང་ཞུ་ཅེས་ཟེར་ནོག་ད་རྗེ་བཙུན་མི་ལ་རས་པ་ཁོང་གཉའ་ནང་སྒྲུབ་ཕུག་ནས་བཞུགས་ཏེ་རྒྱབ། བཞུགས་ཏེ་ཟེར་ནས་དེ་ནས་ལ་ཞིང་ཟེར་མཁན་ནི་དེ་ནས་བོན་པོ་སྡེ་ཆེན་མོ་ཞིག་ཡོད་ཚུགས་པ། དེ་བོན་པོའི་སྡེ་ནང་ནས་བོན་པོ་ཕྱུག་པོ་ཞིག་དེ་ནས་ཆོས་ལ་དད་པ་ཡོད་མཁན་ཅིག་ཡོད་ཀྱག་དེ་བོ་དེ་ནས་དེ་མི་བོ་དེ་ནས་བོན་པོ་གཞན་མ་བོ་ནས་ཁོ་རང་བོ་ནས་ད་གཉེན་དྲུང་པོ་ཁོ་རང་ལ་ཕེ་མི་ལི་ཁོ་རང་བོ་ནས་ཡུལ་པ་བོ་ནས་ཚོར་མ་བཅུག་ག་ཡུལ་པ་བོ་ནས་ཚོར་མ་བཅུག་ག་དེ་ནས་རྗེ་བཙུན་མི་ལ་རས་པའི་དྲུང་དུ་ཅི་ས་ད་རྗེ་བཙུན་མི་ལ་རས་པ་བསྙེན་བཀུར་ཕུལ་ཏེ་དེ་ནས་དབང་དང་གདམས་ངག་ཞུས་ཏེ་དེ་ནས་ཁོ་རང་ཉམས་ལེན་བྱས་རྒྱག་པ། དེ་ནས་དེ་མི་བོ་དེ་ནས་ཞག་ཞིག་ད་འཆི་ནད་དེ་ཐེབས་ཏེ་ད་འཆི་ནད་ཤི་བའི་ནད་དྲག་པོ་ཞིག་གིས་ཐེབས་ཏེ་བྱུང་སྟེ་དེ་ནས་ད་ཁོ་རང་ངོ་ནས་གཉེན་དྲུང་པོ་ཚང་མ་དེ་ག་འཛོམས་ཏེ་ཡོད་ཚུགས་པ། དེ་ནས་ཁོས་ད་ཁ་ཆེམས་ཚོ་ཅི་བོར་ཀྱག་ཟེར་ན་ད་ངའི་ནོར་རེ་ནོར་སྐལ་ཅི་ཡོད་ནའང་དེ་ཀུན་དེ་ནས་རྗེ་བཙུན་མི་ལ་རས་པ་དཔོན་སློབ་དང་བཅས་པ་ཁོང་ལ་ཕུལ་ཏེ་དེ་ནས་ང་གནས་འདྲེན་ཞིག་ཞུས། དེ་ནས་ཁྱོད་རང་འོ་ན་ཚེ་འདི་ཕན་ཆད་ཟེར་དེ་ནས་བོན་པོ་བོར་ཏེ་དེ་ནས་ཚེ་ཕྱི་མ་ཕན་ཆད་ཟེར་དེ་ནས་ཆོས་ཤིག་བྱོས་ཟེར་ཀྱག་ད་དེ་ཚོ་ཟེར་ན་ཡང་ཁོང་ནི་ད་ཉན་ཅེས་མི་ནུག་དེ་ནི་རྗེ་བཙུན་མི་ལ་རས་པ་ཡབ་སྲས་ཡང་ངའི་ཕི་ཡ་གདན་འདྲེན་ཞུ་ཤེས་མི་ནུག་བསམ་སྟེ་ཁོ་དོགས་པ་ཐེ་ཚོམ་སྐྱེས་ཏེ་དེ་ནི་ཁོ་རང་ཡང་བུ་མོ་ཞིག་ཡོད་ཚུགས་པ། ཁོ་རང་བུ་མོ་དེ་ཡང་དེ་ནི་ཟེར་ཀྱག་ང་དེ་དྲི་ཅིག་གཏོང་ཟེར་ཀྱག་ཅི་ཅོ་ཅིན་ཟེར་བ། ད་ཁྱེད་ཀྱིས་ངའི་ལབ་ཁ་ནས་ཁ་ནས་ཁྱོད་རང་ཉན་ཅེས་མི་ནུག་ག་ལ། ངས་ཟེར་ཁ་ནས་ཉན་ཅེས་མི་ནུག་དེ་སོང་པ་སང་ད་ང་རང་རང་སྲོག་བཅད་དེ་ཤི་ཅེས་ཡིན། ང་རང་རང་སྲོག་བཅད་དེ་ཤི་ན་ཁྱེད་ཅག་ཡང་གཏམ་ངན་ཞིག་ཡོང་ཅེས་འདུག་ཟེར་ཀྱག་ཟེར་བ་སང་དེ་ནས་ཁོང་ནས་འོ་ན་དྲི་རང་ང་ཅི་ཁྱོད་རང་ཟེར་ཁ་ནང་བཞིན་ཅོ་ཡིན་ཟེར་ཀྱག་ཟེར་བ་དེ་ནས་འོ་ན། དེ་ནས་ཁོང་ཟེར་ཀྱག་ད་ང་དང་བོན་པོ་འོན་ལ་སྐྱེ་བ་ཕྱི་མའི་དེ་ནས་གནས་འདྲེན་ཟེར་བ་ད་གནས་འདྲེན་ཟེར་ན་གང་ལྟར་འཁོར་བའི་གནས་ནས་འདྲེན་ཅེས། འོ་ད་དེ་ཚོ་གི་དེ་ནས་ནུས་པ་མ་ནས་མི་ནུག་ག་ལ། དེ་སོང་པ་སང་དེ་ནས་ འཁོར་བའི་གནས་ནས་འདྲེན་ཅེས་སི་ཕི་ཡ་དེ་ནི་རྗེ་བཙུན་མི་ལ་རས་པ་ཁོང་གདན་འདྲེན་ཞུ་ཟེར་ཏེ་དེ་ནི་ཁོ་ཤི་སོང་ཀྱག། དེ་ནས་བོན་པོ་དག་ས་སྦྱིན་བདག་ཤི་མཁན་དེ་སི་ཁ་ཆེམས་ནང་བཞིན་དེ་ནི་རྗེ་བཙུན་མི་ལ་རས་པ་དཔོན་སློབ་ཀུན་དཔོན་སློབ་ཁ་ཅིག་སྤྱན་དྲངས་ཏེ་གདན་འདྲེན་ཞུས་ཏེ་དེ་ནི་དེའི་ཁང་པ་དག་ས་ད་གྲོངས་མཁན་དེ་སི་ཁང་པའི་ཁ་ཐོག་ཞིག་ཏུ་བཞུགས་ཏེ་དེ་ནི་ཡོག་ནས་བོན་པོ་གི་ནི་ཆོ་ག་བོན་ཆོག་བཅོ་བཙུགས་པ། དེ་ནས་བོན་ཆོག་བཅོས་ཟ་ནས་ད་བོན་པོ་གི་ནི་ད་དཀྱིལ་འཁོར་ཞིག་བཤམས་ཏེ་བཙུགས་པ། དེའི་དཀྱིལ་འཁོར་ནི་ས་ནས་སྔར་ཤི་མཁན་ནི་བོན་པོ་དེ་སྔོ་ཐུར་ཤོ་ལེ་ལ་དེ་ནས་ཆང་འཐུང་ཅིག་འདུག་པ་དེ་ཚོ་ཞིག་དེ་ནས་རྗེ་བཙུན་མི་ལ་རས་པའི་སྲིང་མོ་པེ་ཏ་ཟེར་མཐོང་ཀྱག། མཐོང་པ་སང་དེ་ནས་པེ་ཏ་ད་བོན་པོ་གི་ནི་ཟེར་བཙུགས། མི་ལ་རས་པ། མི་ལ་རས་པ་ཁོས་ད་ང་ཞ་དེ་ནི་ཐབས་སྡུག་པ། ང་ཞའི་ཆོས་ལ་དེ་ནི་གཤིན་པོ་ཁོ་རང་མངོན་སུམ་དུ་བཀུག་སྟེ་དེ་ནི་ཨི་ཟུག་གི་ད་ཁོ་ཕན་ཐོགས་བཅོ་ཅེས་སི་ཨི་ཟུག་ནུས་པ་ཡོད་ཀྱག། ང་ཞའི་ཨི་ཙོགས་སི་དེ་ནི་ནུས་པ་དེ་མི་ལ་རས་པ་མེད་ཀྱག་ཟེར་ཏེ་ཁོ་རང་ཁོ་རང་ཅིག་ངོ་མཚར་ཚོ་བཅོ་ཡིན་ཅིག་ཡོད་ཚུགས་པ། དེ་འོ་དེ་ནི་སྲིང་མོ་ཁོང་རང་ལྕམ་སྲིང་པེ་ཏ་ཟེར་ཏེ་རྗེ་བཙུན་མི་ལ་རས་པ་ཞུས་ཀྱག། འོ་ཟུག་འོ་ཟུག་ཟེར་འདུག་ཟེར་ཏེ་འོ་ཟུག་འོ་ཟུག་འདུག་ཟེར་ཏེ་ཞུས་པ་སང་དེ་ནི་རྗེ་བཙུན་མི་ལ་རས་པ་གསུངས་ཀྱག། ད་དེ་ཁོང་ནི་ཅིག་ད་སང་ཡོག་ག་ཅིག་ཆང་འཐུང་ཡིན་ད་དེ་གཤིན་པོ་ཆང་འཐུང་ཡིན་འདུག་ཟེར་ཡོད་མཁན་དེ་འོ་གཤིན་པོ་མ་ནོག། ཡིན་ན་གཤིན་པོ་མ་ནོག། ད་དེ་འོ་དེ་ནི་གཤིན་པོ་མ་ཡིན་མཁན་གཞན་མ་འོ་ནི་ཡིད་ཆེས་ཆེས་ཟེར་བའི་ཅིག་ཁྱད་ཡོད་པ་སང་ཞི་བ་འོ་ཁྱོད་རང་སོང་སྟེ་དེ་ནས་དག་ས་ད་དཀྱིལ་འཁོར་མདུན་ནས་ཆང་འཐུང་ཡོད་མཁན་དེ་གཤིན་པོ་དེ་སི་སྲིན་ལག་ནས་བཟུང་སྟེ་དེ་ནས་ཁོ་ཁྱོད་རང་དེ་ནས་རྗེ་བཙུན་མི་ལ་རས་པའི་གཉའ་ནང་གྲུབ་པ་ཕུག་ཏུ་དབང་བསྐུར་ཟ་ནས་དེ་ནས་གསང་མཚན་ཁྱོད་རང་ཅིག་གསལ་ཏེ་རྒྱག་པ་མིང་ཅིག་གསལ་ཏེ་རྒྱག་པ་དབང་བསྐུར་ཟ་ནས་དེ་མིང་བོ་ཅི་ཡིན་ཟེར་ཏེ། དྲིས་ཏེ་ཤོག་གསུངས་ཀྱག། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་མཁན་ནང་བཞིན་ཞི་བ་འོ་ཁོང་སྐྱོད་པ་སང་དེ་ནས་ཁོ་བོ་དེ་ནས་རྗེ་བཙུན་མི་ལ་རས་པའི་ཐུགས་རྗེའི་ཟེར་གྱིས་མ་བཟོད་ད་དེ་ནས་ཞི་བ་འོ་ཁོའི་མདུན་ལ་སླེབས་པ་ཅིག་དེ་ནས་ང་ཆེན་ང་ཆེན་ང་བོན་པོའི་བླ་ཁྱེར་མཁན་དེ་ནས་སྣང་ཡུལ་ལ་འདུད་ང་ར། སྣང་ཡུལ་ལ་འདུད་ང་ར་མི་ཟན་ཟེར་མཁན་ནི་འོ་ད་འདུད་ཞིག་ཡིན། ད་ཁོའི་མིང་ང་ང་ར་མི་ཟན་ཟེར་ཚུགས་པ། འོ་ད་དེ་ཚོ་གི་འདུད་ཞིག་ཡིན། འོ་བོན་པོའི་ཆོས་ལ་ད་སོ་མི་འདུག་པ་སང་ང་སྐྱོན་བཅོ་ཡོང་སྟེ་ཡིན་ཟེར་ཏེ་དེ་ནས་སྲང་བར་ནས་ཤོར་ཏེ་སོང་ཀྱག། སྲང་བར་ནས་ཤོར་ཏེ་སོང་པ་སང་དེ་རྒྱབ་རྒྱབ་དེ་ཞི་བ་འོ་དེ་ནས་ཅིག་སོང་པ་སང་དེ་ནས། རི་ལོགས་ཤིག་ག་རི་ཟི་དན་ཞིག་ག་སླེབས་པ་ཅིག་དེ་ནི་ད་ད་ཅི་མི་དེ་སྤྱང་ཁུ་སྤྱང་ཁུ་ཟེར་ཞིག་མ་བཏང་ང་ད་སྤྱང་ཁུ་ཞིག་ག་གྱུར་སོང་ཀྱག། སྤྱང་ཁུ་ཞིག་ག་གྱུར་ཏེ་དེ་ནི་ཤོར་ཏེ་སོང་ཀྱག། དེ་ནི་ཚང་མ་ད་དེ་འུན་ཚང་དེ་མི་ཚང་མས་མཐོང་ཀྱག་པ། མཐོང་པ་དང་དེ་ནི་མི་ཚང་མ་དེ་ད་གཤིན་པོ་མ་ཡིན་ག་ཚང་མས་ཡིད་ཆེས་སླེབས་ཀྱག། དེ་ནི་རྗེ་བཙུན་ནས་གསུངས་ཀྱག། ད་བོན་པོ། ཁྱོད་རང་ངོ་ནས་བོན་པོ་ཁྱོད་རང་ངོ་ནས་དེ་ནི་གཤེད་མ། གཤེད་མ་ཟེར་ན་ད་ཅི་སད་མཁན། སད་མཁན་ལ་གཤེད་མ་ཟེར་ནོ། ད་མི་སད་མཁན་དེ་གཤེད་མ། གཤེད་མ་ལམ་སྟོན་བཅོ་རུ་ངས་གཤིན་པོ་ལམ་སྟོན་བཅོ་ཨ་གསུངས་ཀྱག། གསུངས་པ་སང་དེ་ནི་བོན་པོ་ནས་ཟེར་ཀྱག། ད་བོན་པོ་ད་ཅི་ཤི་མཁན་དེ་གཉེན་དྲུང་པོ་ནས་ཟེར་ཀྱག། དེ་ནི། རྗེ་བཙུན་ཉེ་རང་ཡང་དེ་ནི་གཤིན་པོ་ལམ་སྟོན་བཅོ་ནི་གཤིན་པོ་ཉེ་རང་ཡང་མཐོང་ས། གལ་ཏེ་ཉེ་རང་མ་མཐོང་ན་དེ་ནི་ལམ་སྟོན་ག་ཟུག་གི་བཅོ་ཞུས་ཀྱག། ཞུས་པ་སང་དེ་ནི་རྗེ་བཙུན་ཡང་ངས་མཐོང་། ཁོ་སྔོན་ལས་ཀྱི་དབང་གིས་དེ་ནི་ད་ཁོ་ཅི་བཞག་སྡིག་པ་བཙལ་ཞིང་མ་ཟད་པ་སང་དེ། སྡིག་པ་བཙལ་ཞིང་མ་ཟད་དེ་ནི་དགེ་རྩ་བཙལ་ཞིང་མ་རྫོགས་པ་སང་དེ་ནི་ད་ས་ཁོ་ལུང་པའི་ཕུ་ཞིག་ནས་དེ་ནི་སྐྱེ་གསེར་ཁམ་ཞིག་གི་ཡོག་ག་དེ་ནི་འབུ་ཁྲག་རིང་བ་ཞིག་ཏུ་སྐྱེས་ཏེ་འདུག་ཟེར་ཀྱག། ད་གང་ལྟར་འབུ་རིང་མོ་ཞིག་ག་སྐྱེ་ང་ད་བ་སི་སྐྱེ་འོང་ཅི་མ་ན་དེ་སི་ཡོག་ག་དེ་ནི་འབུ་རིང་མོ་ཞིག་ག་སྐྱེས་ཏེ་འདུག། སྐྱེ་བ་བླངས་ཏེ་འདུག། དེ་ནི་ངས་ད་དག་ས་ཁོ་ཐར་པའི་གནས་སུ་ཐར་པའི་གནས་སུ་འཁོར་བ་ནས་ད་གང་ལྟར་ཐར་བཅུག་ཅེས་ཟེར། འོ་ད་གང་ལྟར་ཐར་པའི་གནས་སུ་ངས་སྐྱེལ་ཅེས་ཡིན་སྐྱེལ་ཅེས་ཡིན་གསུངས་ཀྱག། གསུངས་པ་སང་དེ་ནི་ད་དེ་ཁོང་ནི་གཉེན་དྲུང་པོ་ད་བོན་པོ་གཞན་མ་འོ་ནས་ཟེར་ཀྱག། དེ་ནས་ང་ཞ་འོ་ན་དེ་ནས་ཡིད་ཆེས་ཅེས་སི་ཕི་ཡ་དེ་ནས་ཉེ་རང་ཡང་སྤང་ང་ལ་ཉེ་རང་ཡང་སྤང་ང་དེ་ནས་འབུ་དེ་འབུ་ལ་མཛད། དེ་ནས་དེ་ཐར་པ་སྐྱེ་ལུགས་ག་ཟུག་ཞིག་ཡིན་དེ་འོ་སྟོན་ན་མཛད་ཟེར་ཏེ་ཞུ་བ་ཕུལ་ཀྱག། ཞུས་པ་སང་དེ་ནས་རྗེ་བཙུན་ནས་ཡང་འགྲིག་རག་པ་ལ་འགྲིག་རག་འགྲུལ་ང་དང་ཚང་མ་འགྲུལ་ཟེར་ཏེ་དེ་ནས་ཁྲིད་དེ་སོང་ཀྱག། ཁྲིད་དེ་སོང་སྟེ་དེ་ནས་ད་ཅི་སྐྱེ་བ་ས་དེ་ག་ལེ་བ་ཅིག་དེ་ནས། ད་རྗེ་བཙུན་མི་ལ་རས་པས་ཁོ་རང་ད་ཅི་གྲོངས་མཁན་དེ་སི་གསང་བའི་མཚན་ཅིག་བརྒྱབ། ད་གསང་བའི་མཚན་ཟེར་ན་secret name། ད་དབང་ཞུ་ཙ་ན་དེ་ཚོའི་གསང་བའི་མཚན་ཅིག་བཏགས་ཀ་རྒྱག་ཡ། དེའི་མཚན་ཅིག་ན་ད་དེ་ནས་འབོད་དེ་དེ་ནས་ཁྱོད་རང་ང་དེ་ནས་ཁྱོད་རང་གི་བླ་མ་མི་ལ་རས་པ་ཡིན། དེ་ནས་ངས་ཁྱོད་རང་དག་ས་ངའི་པང་ཤོག་གསུངས་ཀྱག། དེ་ནས་ཤོག་གསུངས་ཡ་ཅིག་ཨོ་ཅེས་སི་ཡོག་དེ་ནས་འབུ་རིང་མོ་ཞིག་ཐོན་ཏེ། རྗེ་བཙུན་ནི་སྐུ་པང་ཁོང་རང་པང་ཁ་ཁྱི་ལི་ཉལ་ཏེ་འདུག་ཀྱག། དེ་ཉལ་ཏེ་འདུག་པ་སང་དེ་ནས་རྗེ་བཙུན་མི་ལ་རས་པས་ཆོས་བཤད་འཕོ་བ་མཛད་དེ་དེ་ནས་གནས་སྤོར་གང་ལྟར་འཁོར་བའི་གནས་ནས་ཨོ་ད་ཞིང་ཁམས་མ་འདྲེན་ན་མཛད་པ་སང་ཞིང་ཁམས་མ་སྤོ་བ་མཛད་པ་སང་དེ་ནས་འབུ་དེ་ཤི་སྟེ་དེ་ནས་འབུ་དེ་སི་ལུས་ནས་འོད་ཕྲ་མོ་ཞིག་དེ་ཡང་འོད་འཚེར་བ་ཞིག་ད་འོད་འཚེར་བ་ཟེར་ན་ད་དཔེར་ན་ཉི་མ་ཚོགས་ཀ་འོད་དེ་ཚོའི་འོད་ཟེར་འཕྲོ་མཁན་ཅིག་འོ་ད་དེ་ཚོའི་འོད་ཞིག་རྗེ་བཙུན་མི་ལ་རས་པའི་ཐུགས་ཀར་ལ་ཐིམ་ཀྱག། དེ་ནས་ཐུགས་ཀར་ཐིམ་པ་ཅིག་དེ་ནས་རྗེ་བཙུན་མི་ལ་རས་པ་ཙེ་ཞིག་དགོངས་པ་བཞུགས་ཀ་མཛད་ཀྱག། ད་དགོངས་པ་བཞུགས་ཟེར་ན་ཙེ་མཉམ་བཞག་ཙོགས་ཀ་སྒོམ་བརྒྱབ་སྟེ་བཞུགས་ཀྱག། དེ་ནས་ད་གཤིན་པོ་དེའི་རྣམ་ཤེས་དེ་ཨ་དཀར་པོ་ཞིག་ག་གྱུར་ཏེ་དེ་ནས་ཨ་དཀར་པོ་དེ་དེ་ནས་འོད་འབར་རིན་ཅིག་དེ་ནས་ཉི་མ་ཚོགས་འོད་འཕྲོ་བཞིན་ཅིག་དེ་ནས་རྗེ་བཙུན་ནི་ཐུགས་ཀ་ནས་དོན་ཏེ་དེ་ནས་ནམ་མཁའ་ཇེ་མཐོ་ཇེ་མཐོ་མཐོན་པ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 ོ་སོང་སྟེ་དེ་ཚོ་ཡར་སོང་ཀྱག། འོ་ད་དེ་བོ་ཚང་མ་ད་ཇི་འོ་ད་དེ་ཚོ་ཡར་སོང་དེ་ནས་ད་དེ་སི་ད་ཅི་གཤིན་པོ་དེ་སི་དེ་ནས་རྗེ་བཙུན་རིན་པོ་ཆེ་ང་དེ་ནས་ཐར་པའི་བདེ་བ་ལ་སྐུ་གཅེས་པོ་བཀའ་དྲིན་ཆེ་ཟེར་ཏེ་འོ་སྒྲ་ཞིག་བྱུང་ཀྱག་པ། དེ་ནས་དེ་སྒྲ་བོའང་ཚང་མས་ཚོར་ཀྱག། དེ་ཚོར་བ་སང་ཚང་མ་ཡིད་ཆེས་སྐྱེས་ཏེ་དེ་ནས་ཚང་མས་ཕྱག་ཕུལ་ཏེ་འོ་ད་ངོ་མཚར་ཆེན་པོ་འདུག་ཟེར་ཏེ། ཞུས་པ་སང་དེ་ནས་ད་ངོ་མཚར་དེ་སང་ཆེ་ཡ་མང་པོ་ཡོད་གསུངས་ཏེ་དེ་ནས་ཡང་མགུར་ཞིག་གསུང་བ་མཛད་ཀྱག། ངོ་མཚར་བླ་མའི་བྱིན་རླབས་ཞུས། ངོ་མཚར་མར་པའི་ཞབས་ལ་གསོལ་བ་འདེབས། བཀའ་དྲིན་མོས་གུས་ཀྱིས་འཁོར་བར་ཐུགས་རྗེས་བཟུང་། ང་དང་པོར་རྗེ་དང་མཇལ་བ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། གདམས་ངག་སྙན་བརྒྱུད་ཐོབ་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། འཇིག་རྟེན་བྱ་བ་གཏོང་བ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། རི་ཁྲོད་དགོན་པར་ཟུག་པ་དེ། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། ནང་ན་ཉམས་རྟོགས་སྐྱེས་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། གཅིག་པུར་འདུག་སྲན་སྐྱེས་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། ཆོས་བརྒྱད་འདུན་པ་མེད་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། བླ་མ་མཉེས་པ་སྒྲུབ་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། བོན་པོའི་ཁ་ཆེམས་འཇོག་ལུགས་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། ཉེ་བ་ཁ་ལ་ཉན་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། གཤིན་པོ་ཐར་པར་སོང་བ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། འདིར་ཚོགས་དད་པ་སྐྱེས་པ་དེ། ངོ་མཚར་ཡོངས་ཀྱི་ཆེ་བ་ཡིན། ངོ་མཚར་ཡོངས་ཀྱི་ཆེ་ཤོས་ཡིན། གསུངས་ཏེ་འོ་ད་དེ་ཚོ་མགུར་གསུངས་པ་སང་། དེ་ནས་ཡང་བོན་ད་ཅི་གྲོངས་མཁན་ནི་ད་བོན་པོ་དེ་སི་དེ་ནས་གཉེན་དྲུང་པོ་ནས་ཟེར་ཀྱག། ད་ཁོ་རང་ཤི་མཁན་དེ་སི་དེ་ནས་དད་པ་བཅོ་ས་དེ་མ་ནི་མ་ནོར་ར་འདུག། དེ་ནས་ཁོ་རང་ད་ཤི་ཟ་ནས་སངས་རྒྱས་ཐོབ་པ་དེ་ད་དེ་ན་དེ་ཚང་མ་དགོས་ས་ནོག་ཟེར་ཏེ་ཟེར་ར་ཚུགས། དེ་ནས་རས་པ་ཞི་བ་འོ་དེ་ཡང་ད་དེ་རིང་གི་ལམ་སྣ་འདྲེན་མཁན་འདི་འདྲ་བ་ཞིག་ད་ཡིད་ཚོགས་ཤིག་ཚང་མ་དགོས་ཤེས་འདུག་པ། ཡིན་ན་ཡང་ད་ཡོང་ཅེས་དེ་མ་ཁག་པོ་འདུག་ཟེར་ཏེ་ཞུས་ཀྱག། ཞུས་པ་སང་དེ་ནས་རྗེ་བཙུན་ནས་གསུངས་ཀྱག། ད་ཁྱོད་ཅག་བུ་སློབ་ཀུན་ནའང་གཞན་ནས་ལམ་སྣ་བཅོ་ཅེས་སི་ཕི་ཡ་ད་ཡིད་ཀུན་དགོས་ས་ནོག་གསུངས་ཏེ་ཡང་མགུར་ཞིག་གསུངས་པ་མཛད་ཀྱག། རྗེ་བཀའ་བརྒྱུད་ཀྱི་བྱིན་རླབས་རྒྱ་དཔུང་བཟང་། རིགས་བརྒྱུད་མཁའ་འགྲོའི་དངོས་གྲུབ་ཐོབ། ཆོས་བརྒྱུད་མ་ནོར་བུ་སློབ་རྣམས། ལས་ངན་རྣམ་སྨིན་སྦྱང་བ་ལ། རང་རྒྱུད་ལ་སྡོམ་པ་ཡོད་པ་དགོས། ཡོན་བདག་གི་བླ་མཆོད་བྱེད་པ་ལ། སྙིང་རྗེ་བྱང་སེམས་རྒྱས་པ་དགོས། མང་པོའི་ཚོགས་དཔོན་བྱེད་པ་ལ། ཡོན་ཏན་རྟོགས་པ་ལྡན་པ་དགོས། གྲུབ་ཐོབ་ཀྱི་བླ་མ་མཉེས་པ་ལ། དག་སྣང་དང་སྙིང་རུས་ཆེ་བ་དགོས། གཤིན་པོའི་ཟ་མ་ཟ་བ་ལ། མཐོང་ལམ་གྱི་ཡོན་ཏན་སྐྱེས་པ་དགོས། ཚེ་འདས་ཀྱི་རྣམ་ཤེས་འདྲེན་པ་ལ། མངོན་ཤེས་དང་གྲུབ་རྟགས་ཐོན་པ་དགོས། ད་ལོག་སྣང་བ་འགྱུར་བ་ལ། རྫུ་འཕྲུལ་གྱི་སྤྲུལ་པ་ནུས་པ་དགོས། དེ་རིང་བདུན་ཚིགས་ཀྱི་དཀྱིལ་འཁོར་ལ། མངོན་སུམ་ལམ་སྣ་ཟིན་པ་དགོས་སོ། བོན་པོའི་བུ་སློབ་ཡོན་བདག་རྣམས། སེམས་ལ་ཐེ་ཚོམ་མ་བྱེད་ཅིག་གསུངས་པ་སོང་། དེ་ནས་ཁོང་རང་སྲིང་མོ་ལྕམ་མོ་ད་པེ་ཏ་ཟེར་ཀྱག་ཞུས་ཀྱག། དེ་ནས་ཨ་ཇོའི་མི་གཞན་མ་འོ་ལ་དེ་ནས་ཡིད་རྫོགས་སུ་ད་བདུན་ཚིགས་མཛད་འདུག་པ། དེ་ནས་ང་དང་གཉིས་ཀྱི་ཕ་མ་ཉེ་རང་ཨ་ཇོ་ལ་ཡ་ཟུག་མ་མཛད་ཟེར་ཏེ་དེ་ནས་མང་པོ་ངུས་ཀྱག། ཧྲན་ཏེ་ངུས་པ་སོང་། དེ་ནས་རྗེ་བཙུན་ནས་ཁོང་རང་སྲིང་མོའི་ཕྱག་ནས་བཟུང་སྟེ། ལག་པ་ནས་བཟུང་སྟེ་དེ་ནས་པེ་ཏ་ད་པེ་ཏ་ཁྱོད་རང་དེ་ཚོ་དེ་ཚོ་ངུ་མི་དགོས། དེ་ཚོ་གི་སེམས་པ་སྐྱོ་མི་དགོས། ང་དང་གཉིས་ཀྱི་ཕ་མ་ངའི་དྲིན་ལན་གསབ་ཅེས་ཟེར་ཕི་ཡ་དྲིན་ལན་འཇལ་ཅེས་ཟེར་ཕི་ཡ་ཨི་ཟུག་བཅོས་པས་གསུངས་ཏེ་ཡང་མགུར་ཞིག་གསུང་ང་མཛད་ཀྱག། རྗེ་བླ་མ་རྣམས་ལ་གསོལ་བ་འདེབས། ཕ་མའི་དྲིན་ལན་འཁོར་བར་ཐུགས་རྗེས་ཟུངས། ང་ཨ་མ་ལུས་ཀྱི་མགྲོན་པོ་དང་། ཕ་མེས་དྲིན་གྱི་རྒྱལ་པོ་ཡིན། སྒྱུ་མའི་ལུས་པོ་དོར་དུས་སུ། རྣམ་ཤེས་རང་གི་སེམས་ལ་ཧྲེས། སེམས་ཉིད་རྒྱལ་བའི་ཐུགས་ལ་བསྟིམ། ཐུགས་རྗེས་འཇའ་འོད་ཞིང་ཁམས་ཤར། ལུས་སྣང་སྟོང་ལྷ་ཡི་སྐུ་ལ་བསྟིམ། ལྷ་རང་བྱུང་དུ་གྲུབ་པ་ངོ་མཚར་ཆེ། ངག་གྲགས་སྟོང་བརྗོད་སྔགས་སུ་འདྲེས། སྔགས་དང་རང་སྒྲ་འདྲེས་པ་ངོ་མཚར་ཆེ། སེམས་བར་དོར་འཁྱམས་པ་ཏིང་འཛིན་གྱིས་བཀུག། གསལ་སྟོང་རིག་པ་རང་ངོ་སྤྲད། སེམས་རང་ས་ཟིན་པས་འཁྲུལ་བ་མེད། འཕོ་འགྱུར་མེད་པ་ངོ་མཚར་ཆེ། མི་བདག་གིས་སྒྲུབ་པ་བྱེད་པའི་རིང་། བྱམས་དང་སྙིང་རྗེའི་དྲག་སྔགས་ཏེ། ཉིན་མེད་མཚན་མེད་སྒྲུབ་པ་སྦྱངས། རིགས་དྲུག་འཁོར་བའི་སྐྱེ་སྒོ་བཅད། བདེ་ཞིང་དག་པའི་ཚོགས་ལ་བསྒྲིགས། དགའ་ཞིང་མཉེས་པའི་ལོངས་སྤྱོད་སྤེལ། བདེ་བ་ཅན་གྱི་ཞིང་ཁམས་སུ། དཔའ་བོ་དཔའ་མོའི་འཁོར་གྱིས་བསྐོར། ཁྱེད་ཐེ་ཚོམ་མི་དགོས་པེ་ཏ་ལྕམ། གསུངས་པ་སོང་། དེ་ནས་སྲིང་མོ་ཟེར། འོ་ན་ད་ངོ་མཚར་ཆེན་མོ་སོང་། དེ་ལ་དེ་ནས་ཆོ་ག་ག་ཟུག་ཞིག་མཛད་དེ་ཞུས་པ་སོང་། དེ་ནས་རྗེ་བཙུན་ཡང་མགུར་ཞིག་གསུངས་པ་མཛད་ཀྱག། རྗེ་འགྲོ་བའི་མགོན་ལ་གསོལ་བ་འདེབས། ཕ་མའི་དྲིན་ལན་འཁོར་བར་བྱིན་གྱིས་རློབས། ང་བདེ་ཆེན་གཉིས་མེད་དཀྱིལ་འཁོར་དུ། རང་རིག་གསལ་བའི་ལྷ་ཚོགས་བཀོད། རྒྱུད་ལུང་དང་མན་ངག་གི་བུམ་པ་རུ། ཕར་ཕྱིན་དྲུག་གི་ཁྲུས་ཆབ་བླུགས། སེར་སྣ་དུག་ལྔའི་སྒྲིབ་པ་སྦྱངས། བཀའ་བརྒྱུད་བླ་མའི་བདུད་རྩི་ཡིས། ལུས་ངག་སེམས་ལ་དབང་བཞི་བསྐུར། རྟོགས་པ་ལམ་གྱི་རིམ་པ་རྣམས། དབྱེར་མེད་བདེ་བ་ཆེན་པོར། སྐུ་གསུམ་དབྱེར་མེད་ཀྱི་ཚ་ཚ་བཏབ། ཟག་པ་མེད་པའི་བདུན་ཚིགས་བྱས། རྗེས་ཤེས་ཟབ་མོའི་དུས་མཆོད་ལ། སྙིང་པོ་བཟང་པོའི་མཆོད་པ་ཕུལ། ཕྱག་རྒྱ་ཆེན་པོའི་བསྔོ་བ་ལ། རང་བཞིན་རྣམ་དག་གི་སྨོན་ལམ་བཏབ། བདག་དང་ཕ་མ་སེམས་ཅན་གྱི། བསམ་པ་ཐམས་ཅད་གཅིག་ཏུ་འགྲུབ། བླ་མའི་བཀའ་དྲིན་དྲན་དྲན་པས། ཕ་མའི་དྲིན་ལན་འཁོར་བ་ཡིན། གསུངས་པ་སོང་། དེ་ནས་སྲིང་མོ་ཡང་ངེས་ཤེས་དྲག་པོ་ངེས་འབྱུང་དྲག་པོ་སྐྱེས་ཏེ་ཡོད་ཚུགས། ཡོད་པ་སོང་། དེ་ནས་ད་སྲིང་མོ་དེ་ད་དེ་ནས་ཉམས་ལེན་ལ་བསྐུལ་ཅེས་ཟེར་བའི་ཡང་རྗེ་བཙུན་ནས་མགུར་ཞིག་གསུངས་པ་མཛད་ཀྱག། རྗེ་ལྷོ་བྲག་མར་པའི་ཞབས་ལ་འདུད། སྙིང་ལ་གདུང་སེམས་སྐྱེ་བར་བྱིན་གྱིས་རློབས། ཆོས་དང་སེམས་རྒྱུད་འདྲེས་པར་ཐུགས་རྗེས་ཟུངས། གསོན་དང་སྲིང་མོ་པེ་ཏ་ལྕམ། ཁྱོད་གཞོན་ནས་སྙིང་རུས་མ་བྱས་པས། རྒས་ནས་བྱས་སམ་ཅི་ལ་ཕན། བླ་མ་རྗེ་བཙུན་མ་བསྟེན་པས། གྲོགས་བཟང་བླ་མས་ཅི་ལ་ཕན། གདམས་ངག་སྙན་བརྒྱུད་མ་ཐོབ་པས། ཁ་བཤད་སྐམ་པོས་ཅི་ལ་ཕན། རང་སེམས་རང་ངོ་མ་ཤེས་ན། ལོ་མང་པོ་ལྷག་པས་ཅི་ལ་ཕན། སྐྱེ་མེད་རང་ས་མ་ཟིན་པས། ཁ་ཏ་སྐམ་པོས་སྡིག་པ་གསོག། ཉམས་མྱོང་ནང་ནས་མ་ཤར་བས། ཚུལ་འཆོས་མཁན་ཅིག་འདུན་པ་མང་། རྟེན་འབྲེལ་ལྟད་མོ་མ་མཐོང་བས། ཐེ་ཚོམ་མཁན་ཅིག་རང་སེམས་ཆེ། བྱང་སེམས་སྙིང་རྗེ་མ་སྐྱེས་པས། ངོ་ལོག་མཁན་ཅིག་གཙང་སྦྲ་མང་། སངས་རྒྱས་ཨེ་ཐུབ་མི་བསམ་པས། ཆོས་པ་ཟེར་ཡང་ནོར་ལ་གནག། སེམས་ཅན་ཡོངས་ལ་མི་ཕན་པས། ཕ་མ་བྱམས་ཀྱང་འཁོར་བའི་རྒྱུ། ཆོས་དང་མཐུན་པར་མི་སྒྲུབ་ན། ཉེ་བ་ཡིན་ཀྱང་སྡང་བའི་དགྲ། གྲོགས་ལ་གནོད་པ་བྱེད་པའི་མི། མཛེས་མཛེས་འདྲ་ཡང་བདུད་ཀྱི་རིགས། སྙིང་ནས་གཉུག་སུ་མི་སྒོམ་ན། ཁྲེལ་སྒོམ་ཆེན་ཟེར་ཡང་སྒོམ་སྡུག་ཡིན། ཅི་ཕན་ཅི་བཟོད་མི་སྒྲུབ་པས། གྲོགས་བཟང་པོ་བྱས་ཀྱང་ཞེ་འགྱོད་མང་། མ་ཕྱིར་སྡུག་བསྔལ་ཡི་མུག་དེས། ཁྱོད་སྲིང་མོའི་སྡིག་སྒྲིབ་དག་དང་འདྲ། གསུངས་ཀྱག། ད་དེ་ཚོ་གི་དེ་ནས་མགུར་དེ་གསུངས་ཏེ་དེ་ནས་སྒོམ་བཅུག་པ་སང་དེ་ནས་སྲིང་མོ་པེ་ཏ་ཉམས་རྟོགས་བཟང་པོ་ཁྱད་པར་ཅན་དེ་ཚོ་སྐྱེས་པ་སང་དེ་ནས་རྗེ་བཙུན་ཡང་ཐུགས་མཉེས་པ་སང་དེ་ནས་སྲིང་མོ་གྲུབ་པ་སྐྱེད་ཅེས་ཟེར་དེ་ནས་སྤྲོ་བ་སྐྱེད་ཅེས་ཟེར་མགུར་ཅིག་གསུངས་པ་དང་ཀྱང་། ཁྱོད་ད་དུང་ཉོན་དང་པེ་ཏ་ལྕམ། ཆོས་ལ་སྣང་བ་མ་ལོག་ན། སྡུག་ལ་ཟ་རྒྱུ་ཡོད་པ་ཡིན། མི་ལ་ངན་པ་མ་བརྗོད་ན། རང་ལ་ལྷ་བཞིན་མཐོང་བ་ཡིན། གཞན་ལ་བསམ་པ་མི་ངན་ན། རང་གི་བསོད་ནམས་འཕེལ་བ་ཡིན། ཚེ་འདི་ལ་ཞེན་པ་མི་བྱེད་ན། ཕྱི་མ་བདེ་ཞིང་སྐྱིད་པ་ཡིན། རང་མཐོང་ང་རྒྱལ་མ་སྐྱེད་དང་། གཟུགས་བཟང་ཡིད་འོང་ཐོབ་པ་ཡིན། སེམས་ཉིད་རང་གཤིས་སྐྱོང་ནུས་ན། སངས་རྒྱས་མྱུར་དུ་ཐོབ་པ་ཡིན། མཚམས་དང་སྨྲ་བཅད་དམ་པ་ན། མཁའ་འགྲོའི་བྱིན་རླབས་འཇུག་པ་ཡིན། སེམས་ལ་སྐྱིད་འདོད་མེད་པ་ན། རྣམ་སྨིན་སྒྲིབ་པ་བྱང་བ་ཡིན། སྒོམ་ སྒོམ་ཡུན་ཤི་དང་སྙོམས་ནུས་ན། ཡང་བསྐྱར་དགུང་དང་མཉམ་པ་ཡིན། སེམས་ལ་ནོག་ཁྲེས་མི་གདའ་ན། དཔའ་བོ་དཔའ་མོའི་བསུ་བ་ཡིན། ཇི་སྤྱོད་ཆོས་དང་བསྟུན་ཤེས་ན། ཆོས་སྐྱོང་དཔའ་བོའི་སྲུང་བ་ཡིན། བླ་མ་རྗེ་ལ་གསོལ་བཏབ་ན། བྱིན་རླབས་དངོས་གྲུབ་འབྱུང་བ་ཡིན། ཁྱོད་ཤེས་པར་གྱིས་ལ་ཉམས་སུ་ལོངས། དུས་ཀུན་ཏུ་བདེ་སྐྱིད་དཔལ་ལ་སྤྱོད། གསུངས་པ་སོགས་དེ་ནས། སྲིང་མོ་པེ་ཏ་ཡང་རི་ཁྲོད་ལ་འདུག་ཐུབ་པ། འདུག་ཐུབ་སྟེ་དེ་ནས་སྒོམ་ནུས་པ་དེ་ཚོ་ཞིག་གྱུར་པ་སང་དེ་ནས་ཉམས་རྟོགས་ཁྱད་པར་ཅན་སྐྱེས་ཏེ། འོ་དེ་ནས་སྲས་ཚང་མས་དེ་ནས་སྲིང་མོ་བཞི་རྒྱག་པ། ད་སྲིང་མོ་བཞིའི་ནང་ནས་གཅིག་ད་ཁོང་ཡིན་ཀྱག། དེ་ནས་དེ་ཟ་ནས་ད་བོན་པོ་གི་ནང་དེ་ནས་རྗེ་བཙུན་ལ་མི་ཕྱེད་པའི་དད་པ། དེ་ནས་འགྱུར་བ་མེད་པའི་དད་པ་བརྟན་པོ་ཐོབ་ཀྱག། ད་དེ་འོ་ང་དང་ཤིན་ཏུ་ཐུགས་རྗེ་ལྕགས་ཀྱུ་དང་སྲིང་མོ་པེ་ཏ་བྱང་ཆུབ་ལ་བཀོད་པའི་སྐོར་དེ་ཚར་ཏེ་ནོག་ཡ། ད་གཉའ་ནང་པའི་ཉ་མ་རྣམས་ལ་མཇུག་གི་ཞལ་གདམས་གསུངས་པའི་སྐོར་དེ་ཞུ་ཅེས་ཟེར་ནོག། ད་གང་ལྟར་གཉའ་ནང་པ་གཉའ་ནང་ཟེར་སའི་ཡུལ་དེ་ཟེར་ད་སྦྱིན་བདག་འོ་ལ་དེ་ནི་ད་ཐ་མའི་ཞལ་གདམས་ཚོགས་ཏེ། གསུང་བའི་སྐོར་དེ་རྗེས་ཐོབ། དེ་རྗེ་བཙུན་མི་ལ་རས་པ་ཁོང་དེ་ནི་གཉའ་ནང་ཙར་མའི་ཕུ་བ་བཞུགས་ཏེ་ཡོད་ས་ནས་དེ་ནས་བག་མ་གསར་པ་ཞིག་གི་དེ་ནས་དོན་དག་ག་དེ་ནས་ཁོང་རང་ཡང་སྦྱིན་བདག་ཀུན་འཛིང་མོ་སོང་ཀྱག་པ། དེ་འཛིང་མོ་སོང་པ་སང་དེ་ནས་རྗེ་བཙུན་ནས་སྐུ་མདུན་ལ་ད་ཁོང་འདུམ་ཅེས་སི་ཕི་ཡ་ནང་འགྲིག་བཅོ་ཅེས་སི་ཕི་ཡ་སླེབས་ཀྱག་པ། སླེབས་པ་སང་དེ་ནས་རྗེ་བཙུན་ནས་ད་འཛིང་མོ་བཏང་མཁན་ཚང་མ་འབོད་དེ་ཁྱོངས་ཏེ་ཚང་མ་ཞལ་ཏེ་ཆོས་མང་པོ་སལ་ཏེ་སྟིང་ནས་མགུར་ཞིག་གསུངས་པ་མཛད་ཀྱག། ཁྱེད་མགུར་ལ་སྡུག་ཁུར་གྱི་རང་རྩིས་ཅན། རང་ལ་རྩོད་མེད་ཀྱི་ཕུང་རྡོ་མ། མི་ལ་མི་ཤོར་རང་གིས་ལེན། ལུས་ལ་དམར་སྨུག་གི་ནང་རུལ་མ། ཡིད་ལ་ཁྱོད་འདོད་ཀྱི་ཡུལ་ངན་མ། ལར་ཕུང་གི་བརྩེ་བ་བུད་མེད་ཡིན། ཡུལ་གྱི་ནད་ཡམས་མི་ངན་ཡིན། ཡུལ་ངན་དུས་ངན་གྱི་མནའ་མ་འདི། ལོང་ལ་རིན་ཐང་ཆེ་བར་འདུག། བཙོག་ལ་རྩོད་མི་མང་བར་འདུག། དེ་འཇིག་རྟེན་བསམ་བརླག་གི་སྤྱོད་པ་ཡིན། གཞོན་ནུ་འཁྲུག་པ་མ་བྱེད་རང་ཚོད་བཟུང་། རྒན་པ་ཚོ་གཡོ་སྒྱུ་མ་བྱེད་རང་ལ་འདེགས། ཁྲོམ་འདིར་ཚོགས་ཀྱི་ཁ་ལོ་ཆོས་ལ་རྒྱུགས། གསུངས་པ་སོགས་དེ་ནི་འོ་ཁོང་ཚང་མ་འཁྲུག་པ་ཞི་ཀྱག། ཚང་མ་མཐུན་པོ་སོང་ཀྱག། དེ་ནས་ད་སྦྱིན་བདག་མོ་ལྕམ་མེ་ཟེར་མཁན་ནི་ད་བུ་མོ་ཞིག་ཡོད་ཚུགས་པ། དད་པ་ཅན་ཞིག། དེ་ཟེར་ད་བསྙེན་བཀུར་རྒྱ་ཆེན་མོ་ཕུལ་ཏེ་དེ་ནས་དེ་ཟེར་ནས་ད་ཚང་མ་ཚོགས་ཏེ་ཡོད་ཟེར་ནས་ཚོགས་གྲལ་ལ་ལྕམ་མེ་ཟེར་ཞུས་ཀྱག། དེ་རྗེ་བཙུན་རིན་པོ་ཆེ་ཉེ་རང་ང་དེ་ནས་འགྲོ་དོན་ག་ཟུག་ཞིག་འགྲོ། བུ་སློབ་མང་ཉུང་ག་ཟུག་ག་ཙམ་ཞིག་ཡོད། དེ་བའི་ནང་ནས་གྲུབ་ཐོབ་ཙམ་ཞིག་ཡོད་ཟེར་ཏེ་བཀའ་འདྲི་ཞུས་པ་སང་དེ་ནས་རྗེ་བཙུན་ནས། ད་ཁྱོད་རང་ངི་སེམས་པ་དེ་ནི་དེ་ཙོགས་སི་དྲི་བ་ཡོང་ཅེས་པོ་མ་ངོ་མཚར་ཆེན་མོ་ཡིན་ནོག། དེ་ནི་ང་ལ་མཁའ་འགྲོས་ལུང་བསྟན་མཁན་ནི་ཟུག་ལུང་བསྟན་ནི་ཟུག་ཞིག་ཡོད། དེ་ནས་འགྲོ་དོན་ཟུག་ཞིག་གྲུབ་སྟེ་ཡོད་གསུངས་ཏེ་དེ་ནི་མགུར་ཞིག་གསུངས་པ་དེ་བརྒྱབ། བླ་མ་མཁའ་འགྲོའི་ཚོགས་ལ་གསོལ་བ་འདེབས། འགྲོ་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་འགྲོའི་ལུང་བསྟན་སྤྲུལ་པའི་སྐུ། དྭགས་པོ་ཉི་མ་འགྲོ་ལ་འཆར། རས་ཆུང་ཟླ་བ་སྤྲུལ་པའི་སྐུ། སྒོམ་རྟགས་ཞོ་དར་ཞི་བ་འོད། འབྲི་སྒོམ་ལ་སོགས་25་མགོ་བྱས། དེ་རྣམས་མཁའ་འགྲོས་གསུངས། གྲུབ་ཐོབ་25་རྟོགས་ལྡན་བརྒྱ། རང་བྱུང་ཉམས་ཤར་བརྒྱ་རྩ་བརྒྱད། ཆོས་སྟོན་སློབ་མ་སྟོང་རྩ་ཡོད། ཆོས་འབྲེལ་ཐོབ་པ་ཁྲི་འབུམ་དེ། ལག་ལེན་སྐྱོང་བ་རེ་རེ་འདུག། ཁྱོད་དྲི་རྟོག་བྱེད་པ་བག་ཆགས་བཟང་གསུངས་པ་དེ་ནི་དེ་ན་དེ་ཟེར་ནས་འཛོམས་ཏེ་ཡོད་མཁན་ནི་ཚོགས་ཏེ་ཡོད་མཁན་ནི་དེ་ནི་སློབ་མ་འོ་ནི་ཟེར་ཀྱག། དེ་ནི་གྲུབ་ཐོབ་རང་ཡང་མང་པོ་ཡོད་ཅེས་འདུག་ཟེར་ནས་དེ་ནི་ཚང་མ་དགའ་མགུ་ཡི་རངས་ཏེ་སྣང་བ་བདེ་ཆ་མེད་གསུངས་ཀྱག། དེ་ནས་ད་བསྔོ་བ་ཟེར་ལ་མཛད་ཟེར་ཏེ་ཞུས་པ་སང་དེ་ནི་རྗེ་བཙུན་ནས། ད་ལན་མཆོད་གནས་དང་དེ་ནས་སྦྱིན་བདག་དགེ་བའི་རྩ་བ་བསམ་སྦྱོར་ཚང་མ་རྣམ་པར་དག་པ་དེ་ཚོ་ཞིག་སོང་སྟེ་འདུག། དེ་སོང་པ་སང་བསྔོ་བ་རང་བཞིན་ནས་གྲུབ་པ་དེ་ཚོ་ཞིག་ཡིན་ནོག་པ། ཡིན་ན་ཡང་ད་བསྔོ་བ་བཅོ་ཡིན། དེ་ནས་ངས་ཡང་སངས་རྒྱས་སི་ལད་མོ་བཅོ་ཡིན། ཁྱོད་རང་ངོ་ནས་ངའི་ལད་མོ་བཅོ་གསུངས་ཏེ་ཡང་མགུར་ཞིག་གསུངས་པ་མཛད་ཀྱག། བླ་མ་ཡི་དམ་ལྷ་ཚོགས་ཀྱིས། བསྔོ་བའི་མཐུན་འགྱུར་མཛད་དུ་གསོལ། ཚོགས་རྣམས་མ་ལུས་ཐམས་ཅད་ལ། སངས་རྒྱས་འགྲུབ་པར་བྱེད་པའི་ཐབས། ང་ལ་ཡོད་པས་ལད་མོ་མཛོད། སངས་རྒྱས་བྱང་ཆུབ་སེམས་དཔའ་དང་། དགེ་འདུན་དག་ལ་དགོངས་སུ་གསོལ། བདག་སོགས་སེམས་ཅན་ཐམས་ཅད་ཀྱིས། ཐོག་མེད་འཁོར་བ་ཆེན་པོ་ན། སྦྱིན་དང་ཚུལ་ཁྲིམས་བསྒོམས་པ་ཡི། དགེ་བ་ཇི་སྲིད་རྗེས་ཡི་རང་། ད་ལྟར་བགྱིས་པའི་དགེ་བ་ཡིས། སྦྱིན་པ་དམ་པ་སེམས་བསྐྱེད་ནས། རྒྱན་དང་ཡོ་བྱད་རྣལ་འབྱོར་གྱི། ཚོགས་སུ་གྱུར་ཏེ་ཕ་མ་དང་། མཁན་པོ་སློབ་དཔོན་ལ་སོགས་ཀྱི། ཆེད་དུ་སངས་རྒྱས་ཐོབ་པར་ཤོག། མ་ཐོབ་བར་དུ་བདག་གིས། མ་ཐོབ་བར་དུ་བདག་གིས་འདི། ཐེག་ཆེན་ལམ་ལ་བརྟེན་ནས་ནི། སྡོམ་གསུམ་གནས་པའི་ལུས་བཟུང་སྟེ། ཡིད་ལ་འདོད་པ་ཀུན་འགྲུབ་ཅིང་། ཀུན་འགྲུབ་ཅིང་། ཕན་ཚུན་སྡིག་སོགས་མི་བྱེད་ཤོག། འདིར་ཡང་དགེ་སྦྱོང་བསོད་ནམས་ཀྱི། ཚེ་དང་བསོད་ནམས་ལོངས་སྤྱོད་དང་། འཁོར་དང་དགེ་སྦྱོང་ལ་སོགས་པའི། ཕུན་སུམ་ཚོགས་པ་ཐམས་ཅད་ཀྱི། ཐར་པའི་སྲོག་རྩ་གཅོད་པ་ཡི། བར་དུ་གཅོད་པ་ཞི་གྱུར་ཅིག་གསུངས་ཏེ། དེ་ཚོ་མགུར་གསུངས་པ་སོགས་དེ་ནས་ནམ་མཁའ་ནས་ཨོ་མཐུན་འགྱུར་བྱུང་ཀྱག། དེ་ནས་གཉའ་ནང་གི་ཉི་མ་འོ་རེད། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རི་ཁྲོད་གཞན་མ་ཞིག་ག་སྐྱོད་འདུག་ཟེར་ཏེ་ཚོར་བ་སོང་། དེ་ནས་བསྙེན་བཀུར་བཟང་པོ་ཕུལ་ཏེ་དེ་ནས་ཡི་གེ་བཞུགས་ས་མཛད་ཟེར་ཏེ་གསོལ་བ་བཏབ་པ་སོང་། དེ་ནས་རྗེ་བཙུན་ནས་ད་ང་སྔར་ཡིན་ན་དེ་ནས་ད་ཡུལ་ཕྱོགས་ཡི་ག་འདུག་སྟེ་མ་ཡུན་རིང་པོ་སོང་སྟེ་སོང་བ་སོང་། ད་ཁྱེད་ཅག་སྦྱིན་བདག་གུན་ནང་སུན་ཏེ་ཡོད་འགྲོ་སྟེ་སོང་བ་སོང་། ད་ང་འཆི་བ་སྒུག་ཅིག་ཟེར་བས་ཧ་ལ་ཤི་བ་སྒུག་ཅིག་ཟེར་བས་དེ་ནས་ས་སྐྱ་གཞན་མ་ཞིག་ག་བྱ་ཅི་ཟིན་གསུངས་པ་སོང་། ད་ན་མ་ཤི་ན་ནི་དེ་ནི་ང་དང་ཡང་བསྐྱར་ཐུག་ཡིན། དེ་ནི་དེའི་ཚུགས་པ་དེའི་བར་ལ་དེ་ནི་ཁྱོད་རང་ཁྱོད་ཅག་ཨུ་ཟུག་ཞིག་བྱོས་གསུངས་ཏེ་ཡང་མགུར་ཞིག་གསུངས་པ་ལ་ཀྱག། རྗེ་མཚན་ལྡན་བླ་མའི་ཞབས་ལ་འདུད། ནོར་རྫས་རྩྭ་སྐྱེས་ཟིལ་པ་འདྲ། ཆགས་སེམས་མེད་པར་སྦྱིན་པ་ཐོངས། དལ་འབྱོར་སྙིང་པོ་ལེན་པའི་ཚེ། མིག་གི་འབྲས་བཞིན་ཚུལ་ཁྲིམས་སྲུངས། ངན་སོང་རྩ་བ་ཞེ་སྡང་ཡིན། སྲོག་ལ་བབ་ཀྱང་བཟོད་པ་སྒོམས། ལེ་ལོས་རང་གཞན་དོན་མི་འགྲུབ། དགེ་བའི་ལས་ལ་བརྩོན་པར་གྱིས། འཁྲུལ་བ་ཐེག་ཆེན་དོན་མི་རྟོགས། རྩེ་གཅིག་དོན་ལ་གོམས་པར་གྱིས། གཞན་ན་སངས་རྒྱས་མི་རྙེད་པ། རང་གི་སེམས་ཀྱི་མཚན་ཉིད་ལྟོས། དད་པ་སྟོན་ཀའི་ན་བུན་འདྲ། ཡལ་བའི་དུས་སུ་སྙིང་རུས་འཚལ། གསུངས་པ་སང་དེ་ནས་སྦྱིན་བདག་གུན་ནས་ད་རྗེ་བཙུན་ནས་ཅི་གསུངས་ན་ཡང་ཡུལ་ཕྱོགས་གཞན་མ་ང་ཞིག་བཏང་ཅེས་མིན། ག་ནས་མེད། ཉེ་རང་ཡི་ག་བཞུགས་དགོས་ཟེར་ཏེ་ཞུ་བ་ན་ད་ཆོས་ཚེ་ཕུལ་བ་སང་དེ་ནས་རྗེ་བཙུན་ནས་ང་མ་ཤི་ན་ནི་ཡང་བསྐྱར་ཁྱོད་ཀྱི་ས་ང་ཡང་ལོག་སྟེ་ཡོང་ཡིན། གལ་ཏེ་རྒྱ་ལ་མ་འཕྲད་ན་ཡང་དེ་ནི་སྐབས་སྐབས་སུ་ཚིག་ཡི་འོན་ཁྱོད་རང་འོ་ནས་དེ་ནི་བཞེད་མ་བཅུག་པ་ཉམས་ལེན་བཅོ་གསུངས་ཏེ་ཡང་མགུར་ཞིག་གསུངས་མཛད་ཀྱག། ཨེ་མ་འགྲོ་བ་འཇིག་རྟེན་པ། ལུས་གཡུ་ལྗང་བཞིན་དུ་བརྐྱང་བརྐྱང་ནས། རྐྱེན་སྡོང་རྒན་བཞིན་དུ་འགྱེལ་བཞིན་འདུག། སྐབས་སྐབས་སུ་མ་ཡེངས་བྱ་ར་རེ་མཛོད། ནོར་སྦྲང་རྩི་བཞིན་དུ་གསོག་གསོག་ཀྱང་། རྐྱེན་བ་མོ་བཞིན་དུ་ཡོང་བཞིན་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། ཆོས་དང་འཕྲད་བཞིན་དུ་འཕུར་འཕུར་ཀྱང་། རྐྱེན་འཇའ་ཚོན་བཞིན་དུ་ཡལ་བཞིན་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། གཉེན་ནི་རི་དྭགས་བཞིན་དུ་འགྲོགས་འགྲོགས་ཀྱང་། རྐྱེན་རྔོན་པ་བཞིན་དུ་སླེབས་ཀྱིན་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། བུ་སྒོ་ང་བཞིན་དུ་སོས་སོས་ཀྱང་། རྐྱེན་ལམ་རྡོ་བཞིན་དུ་འཕྲད་ཅིང་འདུག། སྐབས་སྐབས་སུ་མ་ཡེངས་པའི་བྱ་ར་རེ་མཛོད། བྱད་མེ་ཏོག་བཞིན་དུ་ལེགས་ལེགས་ཀྱང་། རྐྱེན་སེར་བ་བཞིན་དུ་འགྲིམ་བཞིན་འགྲིམ་བཞིན་འདུག། སྐབས་སྐབས་སུ་མི་རྟག་སྐྱོ་ཤས་རེ་སྐྱེད། གྲོགས་མ་བུ་བཞིན་དུ་བཟང་བཟང་ཡང་། རྐྱེན་དགྲ་གཉེན་བཞིན་དུ་འཐབ་ཀྱིན་འདུག། སྐབས་སྐབས་སུ་སེམས་ཅན་ལ་སྙིང་རྗེ་རེ་སྐྱེད། སྐྱིད་ཉི་མ་བཞིན་དུ་བདེ་བདེ་ཀྱང་། སྡུག་རླུང་དམར་བཞིན་དུ་འཚུབ་ཀྱིན་འདུག། སྐབས་སྐབས་སུ་མ་ནུས་པ་ལ་སྦྱིན་པ་རེ་ཐོངས། ལར་འདིར་ཚོགས་ཀྱི་ཡོན་བདག་ཕོ་མོ་རྣམས། དམ་པའི་ལས་ཆོས་ཤིག་མ་ནུས་ན། ཚེ་རིང་པོ་བསྡད་པ་ངན་རིང་ཡིན། ལས་མང་པོ་འབད་པ་སྡུག་ལས་ཡིན། ད་དེ་ཚིག་མ་བདེ་མོ་འདུག་ཨ། ལར་འདིར་ཚོགས་ཀྱི་ཡོན་བདག་ཕོ་མོ་རྣམས། དམ་པའི་ལས་ཆོས་ཤིག་མ་ནུས་ན། ཚེ་རིང་པོ་བསྡད་པ་ངན་རིང་ཡིན། ལས་མང་པོ་འབད་པ་སྡུག་ལས་ཡིན་གསུངས་ཏེ། འོ་ད་དེ་ཚོ་གསུངས་པ་དང་དེ་ནི་ཁོང་ནི་དེ་ཉེ་རང་གསུངས་པ་ནང་བཞིན་བཅོ་ཡིན། དེ་ནི་རྗེ་བཙུན་ཉེ་རང་ས་ཕྱོགས་གཞན་མ་ཞིག་ཡ་བཏང་ཅེས་དེ་ང་ཅག་བློས་ཕོད་ཅེས་མི་རག་དེ་གསུངས་པ་སང་ཡིན་ནའི་ག་ག་ནི་མེད་བཞུགས་ག་ད་ཟེར་ཏེ་དེ་ནི་བཞུགས་ཕོད་པ་སང་དེ་ནི་རྗེ་བཙུན་ཁོང་ཀྱང་གནས་སྐབས་བཞུགས་མཁན་ཚོགས་བཅོས་ཏེ། ད་དེ་ནི་ཕུག་པའི་མདོ་ཞིག་ག་ཕ་ལོང་ཆེན་མོ་ཞིག་ག་དེ་ནི་ཕ་ལོང་ཞིག་ག་ཚུགས་པ་དེ་ག་དེ་ནི་ཞབས་རྗེས་ཤིག་བོར་ར་མཛད་དེ་དེ་ནི་ཨི་ཞབས་རྗེས་པོ་དེ་ནི་གཉའ་ནང་པ་འོ་ནི་མོས་གུས་སི་རྟེན་ཅོ་གསུངས་ཏེ་དེ་ནི་སྦྱིན་བདག་འོ་ནི་ཚོར་མ་བཅུག་ག་ཁོང་རང་དེ་གཉའ་ནང་ནས་སྐྱོད་ཀྱག། ད་ཨི་བོ་གཉའ་ནང་པས་དེ་ནི་སྦྱིན་བདག་ག་མཇུག་གི་ཞལ་གདམས་གསུངས་པའི་སྐོར་དེ་ང་ད་ཞུ་ཟེར་ནོ་ཡ་ལེ། དེ་ནི་ད་ཡི་གེ་བོར་སོང་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གསུངས་པ་ནང་བཞིན། དེ་ནི་ བདག་གིས་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན། དེ་ཀུན་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཕྱིར་ཚེ་ཕི་ཡ། དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཇི་ལྟར་བསྔོ་བ་མཛད་པ་དེ་ལྟར་དུ་དེ་ནི་བདག་གི་དགེ་བའི་རྩ་བ་དེ་ཡང་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ། དེ་ཚོ་གི་བསྔོ་བ་མཛད་ཡ་འཇུ།